ཀརྨ་རོང་པ་རྡོ་རྗེ་རེད། རྡོ་རྗེ་ཀརྨ་རོང་། རྡོ་རྗེ་ཀརྨ་རོང་པ། ཨ་ཡ་ཡ་ཡ། རྡོ་རྗེ་ཀརྨ་རོང་པ། ཁྱེད་ཁོང་ཕ་ཡུལ་དེ་འདི་རེད་བ། ད་ལྟ། ཀརྨ་རོང་རེད་ལ། ཀརྨ་རོང་། ལགས་སོ། ཀརྨ་རོང་ཟེར་དུས་འདི་བོད་ས་མཚམས། བོད་ས་མཚམས་མུ་གུ། མུ་གུ། ཨ་ལ་མུ་གུ་ཁོང་རེད་བ། མུ་གུ་མ་རེད། མུ་གུ། མུ་གུ། མུ་གུ་ཟེར། མུ་གུ་དང་། མུ་གུ་ལོགས་རེད་ཡ། མུ་གུ་ལབ་ན་ཌིས་ཊིག་རྫོང་། རྫོང་། ཨ་ནི་མུ་གུམ་ལབ་ན་མི་རིགས་ཤིག་ཨ་ལེ་ལེ། ད་ངས་ཁོང་ལ་བཀའ་འདྲི་ཞུ་ཡ་རྒྱུ་མཚན་ག་རེ་ཟེར་ན། ཁོང་ནམ་རྒྱུན་ནས་དཔེ་དོ་སྣང་ཆེན་པོ་འདུག་བ། སོ་སོ་ལྷ་རིས་བྱས། འདི་སྒང་ལ་རི་མོ་བྲིས་པ་ཙམ་མ་ཡིན་པའི་རི་མོའི་སྐོར་ལ་དོ་སྣང་བྱེད་ཡ། ད་ག་ནང་བཞིན་ད་ལྟ་རི་མོ་བྲིས་མཁན་མང་པོ་ཅིག་ལ་འགྲེམས་སྟོན་ལ་ཕེབས་ཀྱི་འདུག་ལགས་སོ། ཕེབས་མི་ལ་ཅིག་རོགས་པ་བྱས། སྐད་ཆ་དྲིས་ར། ད་ང་ཚོ་ག་རེ་ཡིན་ཟེར་ན། རིག་གཞུང་དེ་མར་སྟོན་དགོས་འདུག་ལགས་སོ། མི་ལ་ཕར་བརྒྱུད་སྤེལ་བྱེད་དགོས་འདུག་མི་ལ་ཕན་ཐོགས་བྱེད་དགོས་འདུག་ང་ཚོ་དེ་རིང་དོན་ཡ་དེ་ད་ག་རང་རེད། ཅིག་མི་ལ་ཕར་ངོ་སྤྲོད་བྱས། ཐང་ག་ཟེར་ན་ག་རེ་ལབ་ཡ་འདུག་དེ་ཡིན་དུས་ཁོང་ནམ་རྒྱུན་ནས་དཔེ་ཕེ་སི་བུག་ལ་ཐུགས་སྣང་ཆེ་ཞེ་པོ་ཅིག་གནང་གི་འདུག་དེ་ཡིན་དུས་བྱས་ཙང་ཁྱེད་རང་གིས་དེ་ཚོ་ལ་ཐུགས་སྣང་གནང་དགོས་ཡ་འདྲ་བ་དང་། ཅིག་དམིགས་བསལ་གྱི་དེའི་ཐོག་ལ་ཡ་འབད་བརྩོན་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡིན་ན་དེ་གཅིག་པོ་ཞུ་ཡ་ཡིན། ལགས་སོ། དེ་ཚོ་ལ་གཅིག་པུ་ཅིག་ལགས་སོ། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ང་མིང་ལ་རྡོ་རྗེ་ཀརྨ་རོང་ཡིན། ཨ་ནི་ང་རི་མོ་བྲིས་ནས་ཕལ་ཆེར་མི་ལོ་30་འགྲོ་གི་འདུག་ཨ་ནི་འཕན་པོ་ལ་ཨ་ནི་མཇལ་ན་ལོ་མང་སྔོན་ལ་རེད། གཅིག་ངས་དང་པོ་ཐོག་མར་རི་མོ་སྦྱངས་པའི་སྐབས་ལ་འཕན་པོ་ལགས་ཀྱི་སྐུ་མདུན་དུ་ཚར་གཅིག་ངས་བཅར་བ་ཡིན། ཨ་ནི་འཕན་པོ་ལགས་དགེ་རྒན་བསྟེན་ཡས་ཀྱི་གྲ་སྒྲིག་བྱས་ཡིན། ད་འདི་སྐབས་ཀྱི་ཡང་གོ་སྐབས་མི་འདུག་འདི་ལོ་30་སྔོན་གྱི་སྐད་ཆ་རེད། ཨ་ནི་ལོ་མང་པོ་རི་མོ་གི་སྐོར་ལ་ད་སྤྱིར་བཏང་ང་རི་མོ་ལ་ག་འདྲས་བྱས་ནས་རི་མོ་ལ་དགའ་ཞེན་བྱུང་བ་རེད། འདི་གི་དྲི་བ་འདི་གི་ལན་མི་མང་པོ་གིས་དགོས་ཀྱི་འདུག་དེ་ངས་ད་ལྟ་བར་དུ་ཞེ་དྲག་ཕྱི་ལ་ཁྱབ་སྤེལ་བྱས་མེད། བྱས་ན་ཡང་ཏོག་ཙམ་ཁག་ཆེན་པོ་འདྲ་བོ་ཅིག་འགྲོ་གི་འདུག་མི་གཅིག་གིས་ད་གཅིག་གིས་བླ་ཆེན་གཅིག་གིས་གསུངས་ཡོད་རེད། དེ་ཡིན་ན་ཡང་འདི་ཚོ་ངས་ཁྱབ་སྤེལ་བྱས་མེད། དོན་ལ་ང་རང་ཆུང་དུས་ནས་ཕ་ཡུལ་ལ་དགོན་པ་ཡོད་རེད། རྐང་གཉིས་ཡོད་རེད། ཨ་ནི་སོ་སོ་ཆུང་དུས་ནས་ཆོས་བྱས་རེད། ལོ་མང་པོ་གྲྭ་པ་བསྡད་རེད། དེ་བྱེད་དུས་ལྷ་དེ་ལ་ཞེ་པོ་འབྲེལ་བ་ཆེན་པོ་ཡོད་པ། མཐར་ཐུག་འདི་མེད་ན། དངོས་གནས་ང་རང་ཚོ་ཝི་ཞུ་ལའི་ཟེ་ཤན་ཟེར། ང་རང་ཚོ་གི་ལྷ་དེ་ཚོ་ཅིག་གི་སྤྱན་དྲངས་པའི་སྐབས་ལ་ཡིན་ན་ཡང་འདྲ། གཤེགས་པའི་སྐབས་ལ་ཡིན་ན་ཡང་འདྲ། མདུན་དུ་བསྐྱེད་ན་ཡང་འདྲ། ཨ་ནི་ཡ་སོ་སོ་རང་ཉིད་བསྐྱེད་པ་ཡིན་ན་ཡང་འདི་ལྷ་དེ་ངོ་མ་ཤེས་ཀ་མེད་ཆགས་ཡོང་དུས་ཙང་འདི་དཔེ་མི་སྲིད་འབྲེལ་བ་ཆེན་པོ་ཅིག་བྱུང་སོང་། གཙོ་བོ་ད་ལྟ་ངས་ལྷག་པར་དུ་རི་མོ་གི་སྐོར་ལ་འགྲེམས་སྤེལ་བྱས། ད་ང་རང་གཅིག་ཏུ་ད་མི་ལོ་30་ལ་རི་མོ་བྱས་ཡོང་ལ། དེ་ཙང་ཕལ་ཆེར་ད་ཚེ་རིང་པོ་འདྲ་བོ་ཞིག་རེད། དཀོན་མཆོག་གི་བཀའ་དྲིན་ལ་ད་སང་ཉིན་གནངས་ཉིན་ཤི་ཧ་མི་གོ། དེ་བྱེད་དུས་སོ་སོ་ལ་སྦྱངས་པའི་ཡོན་ཏན་དང་ཨ་ནི་ལམ་དཀྱིལ་མ་ལ་ཡོད་ཀྱོག་གི་སྐད་ཆ་འདི་ལ་ཏན་ཏན་འདུག་མི་འདུག་ཨ་ནི་ཡང་ཁོང་འཕན་པོ་ལ་སོགས་པ་གི་མཁས་པ་ཆེན་པོ་གི་ཡང་ཞལ་གསུང་དེ་དེང་སང་གི་ནོར་འཁྲུལ་ལ་ག་རེ་ནོར་བཅོས་ག་རེ་བྱེད་དགོས་འདུག་ཨ་ནི་ཡག་པོ་ཡོད་ན་ཡག་པོ་ག་རེ་བྱེད། འོ་ད་རྒྱུན་འཛིན་པ་འདི་ཚོ་གི་ངས་ཡར་མར་སྐད་ཆ་བཤད་དགོས། གཅིག་བྱས། གཉིས་པར་དུ་བལ་ཡུལ་ལ་རི་མོ་བྲིས་མཁན་དཔེ་མང་པོ་ཡོད་རེད། ད་སྐད་དེ་གི་དཔེ་ཁྱད་པར་བྱུང་། ཁ་ཤས་ཨིན་ཇི་རྐྱང་རྐྱང་བཤད། ཁ་ཤས་བོད་སྐད་རྐྱང་རྐྱང་བཤད། ཁ་ཤས་ནེ་པ་ལི་རྐྱང་རྐྱང་བཤད། རི་མོ་བྲིས་མཁན་ཁ་ཤས་ནེ་པ་ལི་ཤེས་མཁན་དེ་ཚོ་བོད་ཡིག་གི་ང་རང་ཚོ་གི་ལྷ་དེབ་ནང་ལ་བྲིས་ཡོད་པའི་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་དེ་ཚོ་རྩ་བ་ཉིད་ནས་མ་མཁྱེན། འདི་སྒང་ལ་སོ་སོ་གི་ད་བྱིའུ་སྒང་ལུག་ལབ་ན་ག་རེ། སྨན་བྲིས་ག་རེ་ག་རེ། གཙང་བྲིས་ལབ་ན་ག་རེ། མཁྱེན་བྲིས་ལབ་ན་ག་རེ། དབུས་བྲིས་ལབ་ན་ག་རེ། ཨེ་བྲིས་ལབ་ན་ག་རེ། བྲིས་པ་རི་མོ་བྲིས་ལུགས་མང་པོ་ཡོད་རེད། དོན་ལ་ཨ་ནི་ང་རང་མཐའ་ཐུག་ས་དེ་ག་པར་ཐུག་གི་རེད། འོ་དེ་ཚོ་གི་སྐོར་གྱི་ནང་དོན་དེ་ཧ་གོ་ཡ་དཔེ་གལ་ཆེན་པོ་བྱས། གཉིས་པར་དུ་ཨ་ནི་རི་མོ་བྲིས་དགོས་ན་ཡང་མངོན་རྟོགས་དེ་རྩ་བ་ཉིད་ནས་ཀློག་མ་ཤེས་དུས་ཕར་ཕྱོགས་མི་ག་འདྲས་བྲིས་འདུག་འདི་པར་གཅིག་ལྟ། ཡ་ཕྱོགས་མི་ག་འདྲས་འདི་པར་ལྟ་ནས་བྲིས་པ་དེ་འདི་ནི་བ་ཟར་ལ་ནོར་འཁྲུལ་གྱི་ཐང་ག་མང་པོ་འདུག་བསམ་བསམ་གྱི་འདུག་ཡིན་ན་མཐའ་གཅིག་ཏུ་ངས་འདུག་ལབ་ན་ཡང་ཁག་ཆེན་པོ་ཆགས་འགྲོ། སོ་སོ་ཁྱོད་ག་འདྲས་བྲིས་ཡོད་ལབ་མདོག་ཁ་པོ་རེད། དོན་ལ་ཨ་ནི་དཔེ་ཆ་འདི་ཡང་གཏེར་འདི་ག་རེ་རེད། གང་བླ་མ་གི་སྐུ་མདུན་ནས་གཏེར་རེད། གུ་རུ་རིན་པོ་ཆེ་གཅིག་ལ་ཡང་སྤྱན་གསུམ་ཡོད་པ་དང་ཞལ་ཡོད་པ་དང་ཞལ་འཛུམ་ཡོད་པ་དང་མཆེ་བ་བཏོན་ཡོད་པ་ལ་སོགས་ཁྲོ་བོ་དང་ཞི་བ་མང་པོ། ད་འདི་གཏེར་འདི་དཔེ་གལ་ཆེན་པོ་འདུག་ཨ་ནི་མངོན་རྟོགས་དེ་ལ་གཟིགས་ཡོང་དུས་ཨ་ནི་གང་བླ་མ་གི་གཏེར་ཡིན་པ་དེ་གུ་རུའང་ཁ་ཁ་ཁ། སྐུ་མདོག་ཁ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 ། གུ་རུ་རིན་པོ་ཆེ་གཅིག་སྐུ་མདོག་སྔོན་པོ་གཅིག་ཕག་ལ་ཞོན་རྒྱུ་ཅིག་ཡོད། འདི་ང་རང་ཚོ་བསམ་བློ་བཏང་ཡོང་དུས་པིག་སྒང་ལ་གུ་རུ་རིན་པོ་ཆེ་ཡོད་ལབ་ན་ཕལ་ཆེར་མི་གིས་འདི་དེ་ཐང་ག་མ་རེད། རི་མོ་རེད་གསུང་མདོག་ཁ་པོ་རེད། ཡིན་ན་ཡང་འདི་གི་མི་གི་གཏེར་ཆོས་གཏེར་སྟོན་བླ་མ་གིས་གཅིག་གཟིགས་ཡོང་དུས་འདི་ཡང་ཁོ་རང་གི་ཡང་འབྱུང་པོ་འདུལ་ཡས་ཀྱི་ཆེད་དུ་ས་འདུལ་སྐབས་ལ་ཕན་ཡོན་ཡོད་པ་དེ་ཚོ་ཧ་གོ་གཅིག་འདི། གཉིས་པར་དུ་ངས་མ་འོངས་པ་ན་ད་ང་རང་གི་ཅིག་རི་མོ་བྲིས་པའི་ནང་ལོགས་ཀྱི་ནང་ལ་ད་ང་རི་མོ་གི་སྐོར་ལ་སྐད་ཆ་བཤད་ན་ལེན་པོ་ཅིག་འདུག་དྲན་སོང་། ང་རི་མོ་ལས་ཀ་དེ་རི་མོ་བྱེད། སྐད་ཆ་དེ་འཛམ་གླིང་གཞན་པ་གི་སྐད་བཤད་ན་ལེན་པོ་རྩ་བ་ཉིད་ནས་མེད་ཅིག་གཅིག་ཏུ་རང་གི་ཡོན་ཏན་ཡང་འདི་ནང་ལ་དཔག་གི་མི་འདུག་འདི་བྱེད་དུས་ངས་རི་མོ་གི་སྐོར་ལ་ཅིག་ཁ་སང་ངས་འཕན་པོ་ལགས་ཡང་ཨིན་ཅི་མིན་ཅི་མཇལ་འཕྲད་ཅིག་གནང་རོགས་ཟེར་ཞུས། ག་རེ་བྱས་ལབ་ན་ཁོང་འདྲ་བོ་མི་ཟེར་དེ་ཡང་གཅིག་ཏུ་མི་ཁོང་རང་གཅིག་པུ་ད་ཕལ་ཆེར་ལོ་50 60་འདི་རི་མོ་སྒང་ལ་བཞུགས་ཅིག་གཉིས་པར་དུ་ད་ཁོང་རང་གི་རུས་རྒྱུད་རིགས་རྒྱུད་ཁྱིམ་རྒྱུད་ཞུས་ན་ཡང་འདྲ། དངོས་གནས་མི་ཐོག་10་ཟེར་དེ་ད་ལྟ་དཔེ་ཧ་ལས་འདྲ་བོ་རེད། གཅིག་ད་ལྟ་ཁོང་གི་སྲས་པོ་འདི་ལ་ངས་ཐུགས་རྗེ་ཆེ་ཞུ་ཡ་དང་གཟེངས་བསྟོད་ཡ་ཅིག་ག་རེ་འདུག་ལབ་ན། སེང་གེ་གི་སྤུ་གུ་ག་དུས་ཡང་སེང་གེ་བྱེད་ཡ་གི་ བློ་ཞུམ་ཡོད་མ་རེད། སེང་གེ་ད་དུང་ཡིན་ན་ཡང་དུས་རབས་མང་པོ་མི་རབས་མང་པོ་བར་དུ་སེང་གེ་སྤུ་གུ་ག་དུས་ཡང་སེང་གེ་བྱེད་ཡ་གི་ཐབས་ཤེས་བཏང་གི་རེད། དེ་ཡིན་དུས་ཁྱེད་རང་གི་ཨ་ནི་པཱ་ལགས་སེང་གེ་རེད། སེང་གེ་ནང་བཞིན་བྱེད་ཐུབ་ཡ་དཔེ་གལ་ཆེན་པོ་རེད། ག་རེ་བྱས་ན་ཁོང་གི་པཱ་ལགས་དེ་གི་རྒྱུད་པ་མ་ཉམས་ནས་འཛིན་སོང་ན་ཁྱེད་ཡང་འཛིན་ཐུབ་གི་རེད། ང་ཚོ་གི་དཔེ་བྱས་ཡོད་རེད། ཕ་སུ་འབྲོང་བསད་ན་བུ་སུ་བློ་བདག་མ་ཤེས་ལབ་ན་ཕ་གི་འབྲོང་བསད་ཐུབ་དུས་བུ་དེ་ཏག་ཏག་འབྲོང་དེ་དུམ་བུ་དུམ་བུ་བཏང་ནས་ཟ་ཐུབ་གི་རེད། པཱ་ལགས་ཀྱིས་ད་ག་སེ་འོ་བརྒྱལ་གནང་མེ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 ་ད་ཁྱེད་རང་གང་ལེར་དཔེ་མི་སྲིད་དགའ་བོ་བྱུང་། འདི་བྱེད་དུས་ཨ་ནི་པཱ་ལགས་ཀྱི་སྐུ་མདུན་ནས་རི་མོ་གཅིག་པོ་མ་རེད། ལོ་རྒྱུས། You must need history. Without history ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཆེན་ངེས་པའི་བཀའ་ལ་ཡང་སྐྱོན་ཡོང་ཡ་གི་ཉེན་ཁ་ཆེན་པོ་ཡོད། ཨ་ནི་ཁྱེད་རང་གིས་པཱ་ལགས་ཀྱིས་གསུངས་སོང་གཅིག་པུ་ཡང་མ་ཡིན། འདི་ཞལ་གདམས་རེད། ཡིན་ན་ཡང་གཞུང་ལུགས་ཡང་ལྟ་དགོས་ཡ་དཔེ་གལ་ཆེན་པོ། ང་ཚོ་མང་ཆེ་ཞལ་གདམས་དེ་གི་ཆོས་ལུགས་ཁ་ཁ་ཆགས་ཀྱི་འདུག་བ་ལ། ཡིན་ན་ཡང་དངོས་གནས་གཞུང་ལུགས་དེ་གི་ཆོས་ལུགས་ཁ་ཁ་རྩ་བ་ཉིད་ཆགས་ཀྱི་མེད། ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ག་ཚོད་ལབ་ན་ཡང་གཞུང་ལུགས་ཀྱི་ཐོག་ནས་བྱས་ན་གཅིག་པ་གཅིག་གཙང་རེད། ཞལ་གདམས་ཀྱི་ཐོག་ནས་བྱས་ན་ཡང་ཏིག་ཙི་ཁ་ཁ་ཆགས། དེ་ཚོ་པཱ་ལགས་ཀྱི་ཐོག་ནས་ཞལ་གདམས་ཡང་ལེན་ཡ་དང་གཞུང་ལུགས་ཡང་ལེན་ཡ་དང་དཔེ་མི་སྲིད་གལ་ཆེན་པོ། Thank you. ཨ་ནི་ཁྱེད་ལ་སྐུ་ཚེ་རིང་། ཨ་ནི་འཕན་པོ་ལགས་ཨ་ནི་དཔེ་མི་སྲིད་སྐུ་ཚེ་རིང་པོ་བཞུགས་གནང་རོགས་ཟེར་ཞུ་གི་ཡོད། ཨ་ནི་གཟིགས་འབུལ་ཞུ་མཁན་རྣམ་པ་སྤྱི་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱེད་ཀྱི་ཡུ་ཊུབ་ཅེ་ནལ་ང་ལ་གནང་རོགས། ངས་སབ་སི་ཀ་རབ་ཅིག་ཞུ་བ་ཆོག་ཐུགས་རྗེ་གནང་། ལིང་དེ་ཁོ་རང་བྱས་སོང་ལ། ཐུགས་རྗེ་ཆེ། ལགས་སོ་ལགས། འདི་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད།